ལྗང་མདོག་འབར་བའི་ཟླ་བདུན་པའི་ནང་དུ། ང་ཚོ་གནའ་མཁར་ཟི་ལིང་ནས་ལམ་ལ་ཆས་ཏེ་ལྷོ་ཕྱོགས་སུ་སོང་བ་ཡིན། ལམ་བར་དུ་སྔོ་ལྗང་ལྗང་གི་ཞིང་ས་དང་སེར་ལམ་ལམ་གྱི་ལོག་དཀར་མེ་ཏོག་གིས་འཛིན་མའི་ངོ་གདོང་ཁྲ་ལམ་ལམ་དུ་བསྒྱུར་འདུག་ལ། རིང་ཚད་ལ་སྨི་3355ཡོད་པའི་དུང་ལམ་དང་། རྨ་ཀླུང་སྔོན་མོའི་ཟམ་ཆེན་བརྒྱུད་ནས་ཆུ་ཚོད་3ལྷག་ལ་སོང་རྗེས། ང་ཚོ་མཚོ་བོད་མཐོ་སྒང་གི་རིག་པ་འབྱུང་བའི་གྲོང་ཁྱེར་དུ་གྲགས་པའི་རེབ་གོང་གསེར་མོ་ལྗོངས་སུ་སླེབས། ལུང་བའི་ཕུ་མདའ་རིང་ཞིང་ནགས་ཚལ་སྟུག་པའི་ཁང་བ་དང་། དགུ་ཆུ་སྔོན་མོ་གཡུ་འབྲུག་རྒྱུ་བའི་ཟོལ་གྱིས་གྲོང་ཁྱེར་གྱི་དཀྱིལ་དུ་བཞུར་བའི་རྣམ་པ། ད་དུང་ཞིང་ཕྱི་མ་དང་རི་མོའི་མཐའ་ནས་བསྐོར་ཞིང་། མ་གལ་དང་ལྕང་སྡོང་གི་ལོ་མས་སྔོ་ཤིག་ཤིག་ཏུ་གྱུར་བའི་ལུང་བའི་ཕུ་མདའ་ཀུན་འདྲེན་བྱེད་ཀྱི་ལམ་དུ་སྣང་དུས། སེམས་ལ་རང་དབང་མེད་པར་སྤྲོ་བས་བརྟས་པར་གྱུར། གནས་འདི་ནི་མདོ་སྨད་རིག་གནས་ཀྱི་གཏེར་མཛོད་ཆེན་མོ་རོང་བོ་དགོན་ཆེན་གྱི་འདབས་འབྲེལ་དུ་ཆགས་ཡོད་པ་རེད། ད་རེབ་གོང་ཞེས་པ་འདི་ཆི་ཟིག་བྱུང་དགོས་ནི་རེད་ན་ད། ནང་དོན་ཆི་རེད། དེ་གི་མར་བཤད་ལོང་རེད། རབ་བྱུང་ལྔ་བ་ནང་ལྷ་རྗེ་བྲག་སྣ་བ་འདི། ད་འགྲོ་མགོན་འཕགས་པ་གི་ང་ཚོ་ཡིན་ན་བོད་སྤྱི་གི་དབང་ཆ་བཟུང་ནོ་འཕྲོ་ནས། ཁོ་གི་རྒྱུད་པ་ཡིན་ན་འདྲ། མྱི་མང་ཅིག་ང་ཚོ་ཡིན་ན་ད་ཨ་མདོ་ཡིན་ན་འདྲ། ད་ང་ཚོ་ཨ་མདོ་ནས་རེབ་གོང་ཡིན་ན་འདྲ། ཅོ་ནེ་ཡིན་ན་འདྲ། བིས་མདོ་ས་ཡིན་ན་འདྲ། མངའ་རིས་ས་ཡིན་ན་འདྲ། ས་ཆ་མང་ཅིག་ལ་ཁོ་མྱི་མངགས་ཡོད་ནི་རེད། སྐབས་དེ་ལ་ཡིན་ན་ད་སྲིད་དབང་གི་ཆེད་དུ་ཡིན་ན་ད། ས་སྐྱ་བའི་གྲུབ་མཐའ་འདི་སྤེལ་རྒྱུ་གི་ཆེད་དུ་ཡིན་ན་ད། ལྷ་རྗེ་བྲག་སྣ་བ་མར་མངགས་ཡོང་རེད། ལྷ་རྗེ་བྲག་སྣ་བ་གི་རྒྱུད་པ་དེ་ལ་ད་རེབ་གོང་བ་ཕེབས་ཡོང་རེད། རེབ་གོང་གི་རྒྱུད་པ་དེ་ལ་ད་རེབ་རོང་བ་ཟེར་གྱི་རེབ་ཁ་སོ་ཟེར་ཡོང་ར་བ། དེ་ནོ་རྐྱེན་ང་རང་གི་དྲན་སྟངས་ཡིན་ན། ཆི་ཟེར་གོ་ནི་རེད། ད་རྒྱུད་པ་དེ་ཡིན་ན་གཞན་པ་ལ་རེབ་གོང་ལ་ཐོན་ནས་གཉེན་སྒྲིག་བྱས་པ་ནས་བཟུང་ཁོ་ཚོ་རྒྱུད་པ་དེ་ལ་ད་རེབ་རོང་བ་ཞེས་པ་དང་རེབ་ཁ་སོ་ཞེས་པ་གཉིས་བྱུང་ར་བ་དེ་ལ་ཡིན་ད། དེ་ནོ་རྐྱེན་གི་རེབ་ཞེས་པ་འདི་སྐབས་དེ་གི་གནའ་གི་ང་ཚོ་རེབ་གོང་གི་ས་ཆ་ན་བསྡད་བསྡད་ནོ་གི་ང་ཚོ་ཡིན་ན་ད་རུས་ཟིག་རེད་བསམ་གི་ཡོད་དེ། རེབ་ཚ་ཞེས་པ་འདི་དེ་རྒྱུད་པ་ཚང་མ་ལ་རེབ་ཚ་ཟེར་ར་བ། དེ་གི་མར་དུ་བཤད་གི་ནོ། དེ་རེད་བསམ་གི་ཡོད། ད་ཁ་སང་དེ་ན་རེབ་གོང་ན་རེབ་ཚ་ཚོ་བ་བཞི་ཟེར་ར་བ། དེ་བཤད་གི་ཡོད་གི། དེ་ཡན་ཆད་ལ་ཁོ་ཚོ་ཆགས་སོང་ནོ་རྐྱེན་གི་ད་རེབ་གོང་ཟེར། རེབ་ཚ་ཚོ་བ་བཞི་གི་དབང་དུ་གྱུར་ནོ་གི་རེབ་ཚ་ཚོ་བ་བཞི་འདུག་ས་གི་ས་ཆ་དེ་གི་གོང་ན་ང་ཚོ་སྟོད་ན། ཆགས་བསྡད་ནོ་ས་ཆ་དེ་ལ་ད་རེབ་གོང་ཟེར་དེ་ཡིན་ན་ད། ང་ཚོ་བྱང་ནས་ལྷོ་རུ་ཆས་པའི་ལམ་བར་དུ། རྒྱ་ཕིབས་གསེར་འོད་ལམ་ལམ་གྱི་དགོན་སྡེ་མང་པོ་དང་། རླུང་བས་ལྷབ་ལྷུབ་བསྐྱོད་པའི་ཉག་གའི་དར་ལྕོག་ད་དུང་བར་མེད་དུ་འཁོར་བའི་མ་ཎི་འཁོར་ལོ་སོགས་མཐོང་ལ། འཚང་ཁ་ཤིག་ཤིག་གི་མཇལ་སྐོར་བ་དང་། བསང་དུད་ལུང་ལུང་གི་རི་དང་སྡེ་བ། སྟར་ཕྲེང་བསྒྲིགས་པའི་དགེ་འདུན་པའི་སྡེ་ལ་སོགས་མིག་ལམ་དུ་ལྷུང་ཡོང་དུས། གནས་འདི་ནི་ཞི་བདེའི་བག་ཕེབས་དང་དགེ་འདུན་ཀུན་འབྱུང་གི་རིག་གནས་གྲོང་ཁྱེར་ཞིག་ཡིན་པའི་ཚོར་བ་ངང་གིས་བྱུང་ཡོང་། རེབ་གོང་དུ་སྲོལ་རྒྱུན་རིག་གནས་ཀྱི་ཟུངས་མཐུག་ཅིང་། ཆོས་ལུགས་ཀྱི་ཆོ་ག་ཕུན་སུམ་ཚོགས་པ་དང་ལྡན་ཞིང་། ཐང་གའི་སྒྱུ་རྩལ་གྱི་ཕ་ས་དྲོན་མོར་ཡང་བསྔགས། རྫོང་དམར་ཁོག་གི་ཆུ་དམར་དང་། ས་ནག་གཞུང་གི་ཆུ་ནག་ཀླུ་ཚང་ཁོག་གི་བཙན་ཆུ་སོགས་ཆུ་སྣ་མི་གཅིག་པ་དགུ་ཕྱོགས་གཅིག་ཏུ་འདུས་པར་གྲགས་པའི་རེབ་གོང་དགུ་ཆུ་སྔོན་མོ་སྟེ། གཞུང་ནས་གཞུང་དུ་འབབ་པའི་མ་ཡུམ་གཙང་བོ་འདིའི་ཕུ་མདའ་བར་གསུམ་ནི་རེབ་གོང་མི་དམངས་ཀྱི་གཞིས་ཁྱིམ་དྲོན་མོ་ཡིན་པ་རེད། དེ་ཡིན་དང་ད་རེབ་གོང་ཞེས་པ་འདི་ང་ཚོ་ཡིན་ན་ཅིག་ཧ་ཅང་ལོ་རྒྱུས་ཐོག་ནས་ང་ཚོ་ཡིན་ན་ཅིག་མྱིང་ལ་སོགས་ཡོད་ད་ཅིག་གནའ་ནས་ང་ཚོ་ཡིན་ན་ཅིག་རེབ་གོང་ས་ཆ་ན་ཅིག་ད་འགྲོ་བ་མི་ཡིན་ན་འདྲ། འཚོ་སྡོད་ཀྱི་མྱི་ལ་སོགས་ཡོང་ད་བརྒྱ་ཆ་100་རེད་ད་ལ་ཡིན་ད། དེ་ནང་རྐྱེན་གྱིས་ཁོ་ས་ཆ་ཐོག་ནས་བཤད་ན་ང་ཚོ་ཨ་མདོ་ནང་ཡིན་ད་ཅིག་ས་ཆ་ཅིག་རྙིང་བ། བོད་མི་ཙི་གེ་ཟིག་བསྡད་བསྡད་ནོ་ང་ཚོ་ཡིན་ན་དེའི་ལོ་རྒྱུས་ཙི་གེ་རིང་ནོ་དེ་མོ་ས་ཆ་ཟིག་དེ་ནོ་རྐྱེན་ཁ་སང་དེ་རིང་ང་ཚོ་འདི་ས་གི་ཡིན་ན་ད་མཚོ་ལྷོ་ས་གི་ས་ངན་འགག་ན་ནོ་གི་ད་གི་འདི་སྐབས་བར་མ་ཟེར་གོ་ནོ། དེའི་འཕྲོ་ནས་མཚོ་སྔོན་པོ་ན་རེབ་གོང་བློན་ཆེན་ནས་ཆད་ནོ་གི་རྒྱ་ཡེ་ཟེར་གོ་ནོ། རྒྱ་ཡེ། འདི་ཡང་རེབ་གོང་ས་ལ་ཟེར་གོ་ནོ་རེད། དེ་རིང་ཁྱི་ག་གི་ཕྱོགས་ན་ང་ཚོ་ཡིན་ན་ད་ཅིག་རེབ་གོང་ཟེར་གོ་ནོ། ཧོར་རྒྱ་ཟེར་གོ་ནོ། རེབ་གོང་སྐོར་ཟེར་གོ་ནོ། རྨ་པ་ཟེར་གོ་ནོ། དེ་ཁྱི་ག་གི་དེ་འཕྲང་དམར་དེ་ན་ཡང་སེ་རྒྱ་ཟེར་གོ་ནོ། རེབ་གོང་ཚེ་རྒྱན་ཆེ་ལ་ཟེར་ནི་རེད། གླིང་ཚ་ཟེར་ཡང་ན་གླིང་རྒྱན་ཆེ་ལ་ཟེར་གི་དེ་ལ་ཡིན་ད། དེ་འཕྲོ་ནག་རྒྱ་ཟེར་གོ་ནོ། འདི་ཚོ་ཚང་མ་རེབ་ཚ་སོ་བ་ཟེར་ནི་ཧར་ཆེ་ལ་ཟེར་གི་མོ་ར། རེབ་ཚ་སོ་བ་ཟེར་དེ་ང་ས་རེད་དེ། ང་ཚོ་རེབ་གོང་གི་རེབ་ཚ་སོ་བ་ཟེར་ནི་ཁྱི་ག་ཚ་ཆེ་ད་བ་གི་ཁ་སང་དེ་རིང་གི་ཀན་སུའུ་གི་ས་ཆ་ན་ཡང་རྔོག་ཚོ་བ་ལྔ་དེ་ནང་ན་རེབ་ཚ་བ་གོ་ནོ། ད་ཤི་གི་ང་གི་འདི་ཡིན་ན། དེ་ནས་མ་ར་ཡོང་ནི་ད་གི་མང་རྫོང་ན་ང་ཚོ་ཡིན་ན་ད། ཡང་སི་རིག་ཟེར་གོ་འདི་ཨ་ལ་ཡར་སྐྱོང་ཚང་གི་ང་ཚོ་ཡིན་ན་ད་ཞིག་ཟི་ཡིན་ཟེར། ཁི་ཚོ་སི་རིག་འདི་ཡིན་ན་ད། མང་རྫོང་ནང་སི་རིག་ད་ང་ཚོ་རེབ་གོང་ཆེ་ལ་ཟེར་ར་བ། ཁི་ཚོ་བཤད་གི་རང་ང་ཚོ་བཤད་གོ་ནི་མ་རེད་ད་ལ་ཡིན་ད། དེ་རིང་འབའ་ཡི་ཕྱོགས་ན། ད་ཁ་སང་དེ་རིང་གི་འབའ་ཟེར་གོ་འདི་ཐོང་འདི་འདི་ན་ཡིན་ན་ད། ཤ་རང་སོ་དྲུག་ཟེར་གོ་འདི། ཤ་རང་སོ་དྲུག་གི་སྟེང་ངོ་ནོ་གི་ད་འཇིག་རྟེན་པའི་ལྷ་ཟེར་ན་ཆོག་གི་གཞི་བདག་ཟེར་ན་ཆོག་གི་རེབ་གོང་གི་ཤ་རང་གི་སྟེང་ངོ་ནོ་གཅིག་ག་གཅིག་རེད། ཁ་སང་དེ་རིང་ཁི་ཚོ་འདྲ་ཆགས་དང་ལ་ཡིན་ན། དེ་འཕྲོ་ནི་ཚེ་རྒྱ་ཟེར་གོ་ནོ། བལ་ཁོ་ཟེར་གོ་ནོ། ནག་བཟའ་ཟེར་གོ་ནོ། ནག་ཀི་ཟེར་གོ་ནོ། སྦེ་བཟའ་ཟེར་གོ་ནོ། ཁོ་ནག་ཞོ་མ་ཟེར་གོ་ནོ། མགར་རྩེ་ཟེར་གོ་ནོ། ཁོ་ནག་གོང་མ་ཟེར་གོ་ནོ། འདི་ཚོ་ཚང་མ་ཡིན་ན་ད། ཚང་མ་རེབ་གོང་ཆེ་ལ་ཟེར་གོ་འདི་ཡིན་ན་ད། དེ་འཕྲོ་མགོ་ལོག་གི་ང་ཚོ་ཡིན་ན་ཅིག་རྟ་བོ་ཟེར་གོ་ནོ་འདི་ཚོ་ཡིན་ན་ད། ཚང་མ་རེབ་གོང་ཆེ་ལ་ཟེར་གི་ར་བ། དེ་ནི་མ་རང་ནི་ཀན་སུའུ་ས་ཆ་ན་ང་ཚོ་ཨ་ཀྲོང་ཚོ་བ་དྲུག་ཟེར། རེབ་གོང་ཨ་ཀྲོང་ཟེར་གོ་འདི། ཨ་ཀྲོང་ཚོ་བ་དྲུག་ཟེར་གོ་འདི། དེ་འཕྲོ་སེང་གེ་གཞུང་ནས་ཆད་ནོ་ང་ཚོ་ཡང་སྡེ་བ་ཚ་ཟེར་གོ་གི། ཞོན་ཕུང་ནས་ཆད་ནོ་གི་ཀ་ཤུ་ཟེར་ཡང་ཀན་སུའུ་ན་དུ་མོ་བཟོ་ནི་རེད། ཀ་ཤུལ་ཟེར་བོད་ཡིག་བཤད་ན་ཡིན་ན་ད། ཉ་ལུང་དོན་གཉེར་ནས་ཆད་ནོ་གི་བུ་རྒྱ་ཚོ་བ་ཟེར། དུ་མོ་བཟོ་ནི་རེད། དེ་འཕྲོ་ནས་སི་ཁྲོན་གི་ཁྱུང་མཆུ་བཟུང་ན་དམག་ཟུར། ང་ཚོ་རེབ་གོང་གི་དམག་ཟུར་ནས་ཧ་ལ་ཆད་ནོ་གི་ཡང་དམག་ཟུར་ཟེར་ཅིག་ཡོད་ནི་རེད། དམག་ཟུར་སོ་སྡེ་ཟེར་ཅིག་ཡོད་ནི་རེད། འབར་ཁམས་ན་ཡང་ང་ཚོ་སྔགས་སྡེ་མང་ང་། འབྲུག་ཆུ་གི་རྒྱུད་དུ་ན་རེབ་གོང་སྒོ་དམར་ནས་ཆད་ནོ་གི་ཡང་ང་ཚོ་སྡེ་བ་ཚ་ཟིག་ཡོད་ཟེར། དེ་ནོ་རྐྱེན་གི་ང་ཚོ་ཨ་མདོ་ལོག་ནང་དུ་གི་མར་ཅི་དེ་ཡོང་རེད། ག་ས་ག་ན་ད་ཁི་ཚོ་ཅིག་ཆི་ཟེར་གོ་ནི་རེད། རེབ་གོང་ནས་ཆད་ནོ་ཚང་མ་ད་ཡིན་ནི་མ་རེད། རེབ་གོང་ནས་ཆད་ནོ་སྡེ་བ་ལ་སོགས་ཤིག་མང་གི་ཟེར། འདི་གི་ཆི་ཟིག་ཤེས་ཐུབ་གི་ཟེར་ན། རེབ་གོང་ཟེར་ཡ་འདི་ལོ་རྒྱུས་རིང་ང་ཅིག་གནའ་ནས་ང་ཚོ་ཡིན་ན་ཅིག་ད་མི་ལ་སོགས་ང་ཚོ་ཡིན་ན་ཅིག་འཚོ་སྡོད་བྱེད་ཐུབ་ཡ། འཚོ་སྡོད་བྱེད་དང་ནི། རིག་གནས་ཀྱི་ས་ཆ་ཟིག་རེད་བསམ་གི་ཡོད། མཚོ་བོད་མཐོ་སྒང་གི་ས་བབ་མཐོ་བའི་རང་བྱུང་ཁོར་ཡུག་ཏུ། བོད་མི་རྣམས་ཀྱིས་རི་ལ་དར་ལྕོག་འཛུགས་པ་དང་། ཕྱུགས་ཟོག་འཚོ་སྐྱོང་གི་ཁྲོད་ནས་ལྷ་ལ་མཆོད་པ་དང་། རི་བསང་གཏོང་བ་སོགས། འཇིག་རྟེན་པའི་ལྷ་གང་རུང་གི་མགོན་སྐྱོབ་འོག་ནས། རང་གི་ཕ་ས་དྲོན་མོར་ནད་མུག་འཁྲུག་རྩོད་ཞི་བའི་སྐྱབས་འཇུག་ཞུ་བཞིན་ཡོད། དེར་མ་ཟད། ལོ་རེ་རེའི་དབྱར་གཞུང་གི་དུས་སུ། སྡེ་མི་ཚང་མས་ཆོས་ཀྱི་གླེགས་བམ་རྒྱབ་ལ་ཁུར་ནས། མ་ཎི་ཡིག་དྲུག་དབྱངས་ལ་གྱེར་ཞོར་འབྲུ་སྣ་ཚོགས་བཏབ་ཡོད་པའི་རྨོ་ཞིང་ལ་སྐོར་བ་བརྒྱབ་ནས། ཆར་ཆུ་དུས་སུ་འབབ་པའི་རྟེན་འབྲེལ་ཞུ་བཞིན་ཡོད། རེབ་གོང་གི་ཕུ་མདའ་བར་གསུམ་དུ། གྲོ་ནས་སྲན་གསུམ་གྱིས་ཁེངས་པའི་རྨོ་ཞིང་གིས་བསྐོར་ཡོད་ལ། འདི་རུ་ལོ་ངོ་སྟོང་ཕྲག་དུ་མའི་ཡར་སྔོན་ནས་བཟུང་། མིའི་རིགས་འཚོ་སྡོད་ཀྱི་ངང་ནས་ཞིང་ལས་གཙོ་བོ་ཡིན་པའི་འཚོ་གནས་ལ་འབད་ཀྱིན་མཆིས། དེ་བས་གནས་འདིར་འཚོ་སྡོད་ཀྱི་མི་ལ་རོང་བ་ཟེར་བ་རེད། སྤྱིར་རོང་ཞེས་པ་ནི་ས་བབ་དམའ་ས་རུ་གནས་པའི་ལུང་བ་འགག་དོག་མོ་ལ་བྱ་ཞིང་། ཡོངས་གྲགས་སུ་དེ་ལྟ་བུའི་གནས་སུ་འཚོ་སྡོད་བྱས་ནས་ཞིང་ལས་གཙོ་བོ་གཉེར་བ་ལ་ཟེར། དབྱར་གཞུང་གི་སྨུག་པས་རི་ལུང་གཡོགས་དུས། རི་དང་ནགས་ཚལ་ནི་སྨུག་དྲིའི་ཁྲོད་དུ་དེ་འདྲའི་མཛེས་ཤིང་སྡུག་ཅིང་། ལྗང་མདོག་གིས་ཁྱབ་ཅིང་མཁའ་དབུགས་དྭངས་ཤིང་གཙང་བས། མཚོ་བོད་མཐོ་སྒང་ནི་རྫས་འགྱུར་གྱི་དྲི་མས་མ་སྦགས་པའི་རང་བྱུང་ཁམས་ཆེན་མོ་ཞིག་ཏུ་ཀུན་གྱིས་བསྔགས། དགུ་ཆུ་སྔོན་མོའི་འགྲམ་རྒྱུད་དུ། རེབ་གོང་གི་ཡུལ་ལྷ་གཙོ་བོ་ཨ་མྱེས་སྟག་ལུང་དང་། སེ་གི་བྱ་ཁྱུང་གི་རི་རྒྱུད་ཟུང་གིས་གནས་འདིའི་ཆར་ཆུ་དུས་འབབ་དང་། ལོ་ཕྱུགས་སྐྱེ་སྟོབས་བཟང་བའི་མགོན་སྐྱོབ་གནང་ཡོད་པར་གྲགས་ལ། བྱ་ཁྱུང་རི་རྒྱུད་ཀྱི་ཉིན་སྲིབ་ཡོངས་སུ་དབྱར་རྩྭ་དགུན་འབུ་དང་མེ་ཏོག་གངས་ལྷ་སོགས་རང་བྱུང་སྨན་སྣ་རྩ་ཆེན་གྱི་རིགས་ཀྱང་མང་པོ་ཡོད་པར་བཤད། དགུ་ཆུ་སྔོན་མོའི་འགྲམ་རྒྱུད་དང་། རོང་བོ་དགོན་ཆེན་གྱི་འདབས་རོལ་དུ་རེབ་ས་ཚོ་བཞི་ཆགས་ཤིང་། འདི་ནི་གདོད་ནས་རེབ་གོང་ས་ཆའི་རྐང་འཛིན་པའམ་རེབ་གོང་ཞེས་པའི་མིང་ཇི་ལྟར་ཐོགས་པའི་གནད་འགག་ཡང་ཡིན་པ་རེད། དེ་ཡིན་དང་ད་ལྟ་གི་འདི་ཨ་ཁུ་ཨ་ལ་གི། ཨ་ཁུ་བློ་བཟང་མཁྱེན་རབ་གི་ད་གི་འདི་བྲིས་ནོ་གི་རེབ་གོང་གི་ཆོས་འབྱུང་ས་ཡི་ལྷ་མོ་ཟིག་བྲིས་ཡོད་ནི་རེད། དེ་ནང་ན་ཆི་ཟེར་གོ་ན་ད་རེབ་གོང་ཟེར་ཡང་འདི་རེབ་ས་གི་གོང་དུ་ཚུགས་པས་ན་རེབ་གོང་ཟེར། རེབ་ས་གོང་དུ་ཚུགས་པས་ན་རེབ་གོང་ཟེར་ཁུ་ག་དེ་གི་བྲིས་ཡོད་ག། དེ་ནང་བཞིན་གི་འདི་རེབ་གོང་རང་གི་གནའ་གི་ཡིན་ན་ད་ངག་རྒྱུན་ཅིག་རེད། འདི་ཡིན་ན་ད། འདི་ངག་རྒྱུན་ཁེར་རོ་ཟིག་མ་རེད། དྲང་མོ་ཤོད་དྲ་ཡིན་ན་ད་ཁུ་སང་གི་ཆོས་འབྱུང་ས་ཡི་ལྷ་མོ་དེ་ནང་ན། རེབ་གོང་གི་ཁྲི་རྒན་འཇམ་དབྱངས་ཐུབ་བསྟན་རྒྱ་མཚོ་ལ་སོགས་པ་ཚང་མ་གི་དེ་འདོད་ལ་ཟེར། རེབ་གོང་ཞེས་པ་འདི་ཡིན་ན་ད་རེབ་ས་གི་གོང་དུ་ཆགས་དང་ནང་བཞིན་རེབ་གོང་ཟེར། དེ་གི་འདོད་ལ་ཟེར། དེ་མོ་ཟེར་ཁུ་སང་གི་དེ་གི་གསུངས་གི་ད་ལ་ཡིན། ལོ་ཏོག་གི་སྐྱེ་སྟོབས་བཟང་ཞིང་ཐོན་ཁུངས་མོད་པོ་ཡོད་པའི་གནས་འདིར། གདོད་མ་ནས་བཟུང་མི་རྣམས་ཀྱིས་ཞིང་ལས་གཙོ་བོར་གཉེར་བཞིན་ཡོད། དེ་བས་མང་ཆེ་ཤོས་ནི་རོང་བའམ་ཞིང་བ་ཡིན་པ་རེད། དགུ་ཆུ་སྔོན་མའི་ལོ་རྒྱུས་མཚོན་པའི་བཞུར་རྒྱུན་དང་བསྟུན་ནས། རེབ་གོང་གི་འཛུགས་སྐྲུན་ལ་ཡང་འགྱུར་ལྡོག་བྱུང་དང་འབྱུང་བཞིན་ཡོད་ལ། ལྟོས་བཅས་ཀྱིས་བཤད་ན། མི་གྲངས་མང་པོ་མེད་པའི་རེབ་གོང་གི་གནས་འདིར་དེང་རབས་ཅན་གྱི་འཛུགས་སྐྲུན་དང་། གནའ་བོའི་རིག་གནས་དང་གནས་རྙིང་སྲུང་སྐྱོབ། འཛམ་གླིང་ལ་ངོམ་དུ་རུང་བའི་རེབ་གོང་སྒྱུ་རྩལ་དར་སྤེལ་བྱ་བའི་ཞོར་ལ་སོ་ནམ་གྱི་ལས་ཀྱང་གཉེར་བཞིན་ཡོད། སྡོང་འཛུགས་ནགས་སྐྲུན་གྱི་བྱ་བས་ཁོར་ཡུག་ལ་སྔ་ན་མེད་པའི་སྲུང་སྐྱོབ་ཀྱི་བྱ་བ་ཡང་སྒྲུབ་བཞིན་ཡོད། རི་བོ་དང་རི་བོ་མུ་རུ་སྦྲེལ་ཞིང་། ནགས་ཚལ་དང་ནགས་ཚལ་ཕྲེང་དུ་བསྟར་བ། དགོན་པ་དང་དགོན་པ་འཚང་ཁ་ཤིག་ཤིག། གཙང་བོ་དང་གཙང་བོ་གཅིག་ཏུ་འདྲེས་པའི་ལྗང་མདོག་གི་ཡུལ་གྲུ་འདིར། ཆོས་ཀྱི་སྤྱོད་པས་ཉིན་མཚན་འདའ་བའི་གསང་སྔགས་རྙིང་མའི་རྗེས་འཇུག་རྣམས་ཀྱིས་ཡུལ་ཕྱོགས་ཀུན་ཏུ་བཀྲ་ཤིས་མཚན་མས་ཁྱབ་པའི་ཆེད་དུ་སྐབས་དང་སྐབས་སུ་ཆོས་ལུགས་ཀྱི་ཆོ་ག་སྤེལ་བ་ཡིན། རེབ་གོང་གི་མིང་གི་ཐོགས་ཚུལ་ཐད་ལ། གནའ་བོའི་སྐྱེས་ཆེན་དམ་པ་མང་པོ་ཞིག་གིས། རེབ་གོང་ངམ་ཡང་ན་རེ་སྐོང་། ཡང་ན་རུས་གོང་ངམ་གསེར་མོ་ལྗོངས་སོགས་རང་རང་གི་ལྟ་ཚུལ་མི་འདྲ་བ་མང་པོ་ཞིག་གསུངས་མྱོང་ན་ཡང་། ད་ལྟ་ཚན་རིག་གི་ལྟ་ཚུལ་དང་མཐུན་ཞིང་ཡོངས་གྲགས་སུ་ཁས་ལེན་བཞིན་པ་ནི་རེབ་གོང་ཅེས་པ་འདི་ཡིན་པ་རེད། འུ་ཚོ་རེབ་གོང་རིག་པ་འབྱུང་བའི་གྲོང་ཁྱེར་འདི་ད་ནང་བསྟན་གྱི་ཆོས་ལུགས་འདི་ཧ་ཅང་དར་སྔ། དར་སྔ་ད་དང་དེ་དང་ཨ་ཡོ་བ་ད་ཆི་རེད་ཟེར་ན། ནང་བསྟན་འདི་དར་སྔ་ན་ད་ས་ཆ་གཞན་པ་གཞན་ན་བལྟས་ན། རིག་གནས་གཞན་པ་ག་ར་ད་ཧ་ཅང་དར་སྔ་ནོ་གི་ད། ད་གཞན་པ་ས་ཆ་ན་ནང་བསྟན་མ་དར་རིག་གནས་ཆེན་པོ་དར་མེད་ནི་སྐབས་དེ་ད་རེབ་གོང་གསེར་མོ་ལྗོངས་འདི་དར་སོང་ནོ་གི་ད། ད་གཙོ་བོ་ད་རིག་པ་འབྱུང་བའི་གྲོང་ཁྱེར་རིག་པ་འབྱུང་བའི་གནས་ཞེས་པའི་མཚན་གཙོ་བོ་དེ་ནས་ཐོགས་ནི་རེད་མོ། ད་གསེར་ལྗོངས་ཡིན་ཟེར་ནོ་ད་རིན་པོ་ཆེ་གསེར་དང་འདྲ་བའི་ད་འོ་ཡ་རིག་པ་འབྱུང་བའི་གྲོང་ཁྱེར། དེ་མོ་གི་རིན་པོ་ཆེ་དང་འདྲ་བའི་ད་གསེར་མོ་ལྗོངས་ཟེར་དེ་གི་ནོ་ད། དེ་མ་གཏོགས་ལྷ་དང་བླ་མའི་ལུང་བསྟན་གི་ནང་ད་གསེར་ལྗོངས་ཡིན་ཟེར་དེ་གི་ལུང་བསྟན་ནོ་ནི། རེབ་གོང་དེ། ད་རེབ་གོང་ཟེར་ན་རེབ་གོང་དེ་ལ་ད་མིང་འདོགས་སྲོལ་མང་ང་ཟིག་ཡོད། རེ་སྐོང་ཟེར་མིང་འདོགས་སྲོལ་ཡོད། རེབ་གོང་ཟེར་མིང་སྲོལ། རུས་གོང་ཟེར་མིང་འདོགས་སྲོལ་དེ་ཡོད། དེར་ཀ་གང་དང་གང་ཡིན་ན། རེབ་གོང་ཟེར་ན་བཤད་ཚད་ལ་དཔེ་འཇོག་རྒྱུ་ན། ཨང་ལེ་རེབ་གོང་མ་ཆག་རེབ་ས་ཆག་ཟེར་ནས་ད་དེ་ངག་རྒྱུན་ལྟ་བུ་རེད་དེ། ཨ་ལེ་རེབ་གོང་གི་ས་ཆ་དེ་འོ་མ་རེད། རེབ་ས་གི་ས་ཆ་གི་གོང་ན། རེབ་གོང་གསེར་མོ་ལྗོངས་ཟེར་ན་རོང་བོ་དགོན་ཆེན་གང་ཡིན་ན་དེའི་གོང་ན་ཆགས་ནོ་ཆགས་ཡོད་པའི་ཆ་ནས་རེབ་གོང་དེ་དེ་བཤད་ཚུལ་ཡོད་དེ་ཟེར་བ། དགུན་དུས་སྔོན་མའི་འཁྱུག་རྩལ་དབྱིན་དྲུག་གི་དོ་ཟླར་འགྲན་ཞིང་། འབྲུ་དྲུག་སྙེ་མའི་མགོ་ལྕོག་ལྡེམ་པ་ལ་བལྟས་ན། ད་ནི་སྟོན་ཟླ་བདུན་པའི་སྟོན་བསྡུའི་དུས་ཚིགས་སུ་སླེབས་ཡོད་པ་ཤེས་ཐུབ། རེབ་གོང་གི་སོ་ནམ་པའི་ལོ་གཅིག་གི་གྲུབ་འབྲས་མཛོད་དུ་བསྡུ་བའི་དུས་ཚིགས་འདིར། རེབ་གོང་གི་ཡུལ་ཕྱོགས་ཀུན་ཏུ་ཁ་དོག་སྣ་ཚོགས་ཀྱི་བཀྲག་མདངས་གསར་བ་ཞིག་རྒྱས་བྱུང་། རེབ་གོང་ཐང་གའི་སྒྱུ་རྩལ་གྱི་ཕ་ས་རུ་བསྔགས་པའི་དཀར་གསལ་ལ་སོགས་པའི་སྡེ་བ་དག་ཏུ་ད་དུང་ཡང་ཐང་ག་འབྲི་བ་དང་སྨན་སྐུ་བཞེངས་པ་སོགས་ཀྱི་བྱ་བར་བྲེལ་འཚུབ་ཀྱིས་ཁེངས་ནས། སྟོན་བསྡུའི་བྱ་བ་དེ་ཁོ་ཚོར་མཚོན་ན་འབྲེལ་བ་ཅི་ཡང་མེད་པ་དང་འདྲ། རེབ་གོང་དུ་སྐྱེས་པ་ཚང་མས་བློ་སེམས་གཅིག་སྒྲིམ་གྱིས་ཐང་ག་བཞེངས་པའི་ལས་ལ་འབད་པ་ནི་ཁོ་ཚོའི་ལོ་གཅིག་གི་འཚོ་བའི་གནས་སྟངས་ཡིན་པ་རེད། གསེར་མོ་ལྗོངས་སུ་གྲགས་པའི་རིག་གནས་ཀྱི་གཏེར་མཛོད་ས་ཆ་འདི་ན། རིག་གནས་ཀྱིས་འཚོ་བ་རོལ་ཞིང་སྒྱུ་རྩལ་གྱིས་ཉིན་མཚན་བཅད་པའི་གནས་སྟངས་ཐུན་མོང་མ་ཡིན་པ་ཞིག་མཆིས། ད་དེ་ནས་མར་ར་འོང་རེ་གསེར་མོ་ལྗོངས་ཟེར་གོ་ནོ་འདི། རེབ་གོང་ལ་གསེར་མོ་ལྗོངས་ཟེར་གོ་ནོ་འདི་ཆི་བྱུང་ནི་རེད། ད་ང་ཚོ་འདི་བཤད་གོ་ནི་རེད་ད། དེ་འདྲའི་ད་གི་འདི་གཅིག་ལྡན་ཐུགས་རྒྱུད་ཀྱི་ལོ་བསམ་ནོ་གི་ད་གི་འདི། བྱང་ཆུབ་མི་ལ་གི་བསམ་ནོ་གི་གྲུབ་ཆེན་སྐལ་ལྡན་རྒྱ་མཚོ་གི་རྣམ་ཐར་དང་། དེའི་འཕྲོ་ནས་ད་གི་འདི་སྐྱབས་མགོན་སྐུ་ཕྲེང་གཉིས་པ་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་སྐུ་ཕྲེང་གཉིས་པ། ད་གི་འདི་ངག་དབང་འཕྲིན་ལས་གི་ཡིན་ན་1728ལོ་བརྩམས་ནོ་གི་དུས་གསུམ་མ་ཎི་ཤེས་རབ་བཀྲ་ཤིས་རྣམ་ཐར་ནང་ན་གསེར་ལྗོངས་ཟེར་ད། ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་སྐབས་དེ་ལ། ས་གནས་ཆེད་མཁས་པའི་ངག་ལས་ཐོས་པ་ལྟར། ང་ཚོས་རེབ་གོང་ལ་ད་དུང་མིང་གི་རྣམ་གྲངས་མང་པོ་ཞིག་ཡོད་པ་ཤེས། མིང་རྒྱལ་རབས་ཀྱི་སྐབས་སུ། ལྷ་རྗེ་བྲག་སྣ་བ་ཆེན་མོ་རེབ་གོང་དུ་གཞི་ཆགས་ནས། རིམ་གྱིས་སྟོབས་ཤུགས་ཇེ་ཆེར་སོང་བ་ནས། སྤྱི་དཔོན་ཕ་རོང་བོ་ཚང་ཞེས་མཚན་སྙན་ཀུན་ཏུ་ཁྱབ་པ་བྱུང་། སྔོན་ཆད་ནས་ནང་ཤོག་12། ཕྱི་ཤོག་18། སྔོན་ཤོག་21གམ། ཡོངས་གྲགས་སུ་རེབ་གོང་ཤོག་ཁ་12ཞེས་གྲགས་ཆེ་བ་བྱུང་། དེ་དག་ཐམས་ཅད་ཀྱང་རྨ་ཆུའི་ལྷོ་ཕྱོགས་དང་དགུ་ཆུའི་འགྲམ་རྒྱུད་སྟོད་སྨད་བར་གསུམ་དུ་གནས་ཀྱི་ཡོད་ལ། དེ་དག་གི་ཡུལ་གྲུ་སྤྱི་ལ་རེབ་གོང་གསེར་མོ་ལྗོངས་ཞེས་སུ་གྲགས་པར་བཤད། དེར་མ་ཟད། རེབ་གོང་གི་གནའ་སྲོལ་མ་ཉམས་པར་ཡོད་པའི་ཆོས་ལུགས་དང་། ཆོས་ལུགས་མ་ཡིན་པའི་སྲོལ་རྒྱུན་གྱི་ཆོ་ག། ད་དུང་འཚོ་བའི་གྲུབ་ཆ་རུ་གྱུར་པའི་ངག་རྒྱུན་སོགས་མང་པོ་ཞིག་གིས། རེབ་གོང་ས་ཆ་ནི་གནའ་སྔ་མོ་ཞིག་ནས་གནས་འདིར་རྩ་བ་ཚུགས་ཤིང་རྩེ་མོ་རྒྱས་ནས་ཡོང་བ་ཞིག་ཡིན་པའི་ངེས་ཤེས་གཏིང་ཟབ་མོ་ཞིག་སྐྱེས་ཡོང་། དེ་ནང་ད་ལྟ་གི་འདི་ཆི་ཟེར་གོ་ནི་རེད། ད་འདི་རེབ་གོང་ཞེས་པ་མྱིང་འདི་ཙིག་ཟིག་སྔ་གི། རྒྱ་ཡིག་གི་ཆ་ནང་རེད། ང་ཚོ་ཡིན་ན་ད། ཧན་རྒྱལ་རབས་སྐབས་དེ་ལ། ཧན་ཕྱི་མ་སྐབས་ཡིན་ན་འདྲ། ཧན་སྔ་མ་གཉིས་སྐབས་དེ་ལ་ཡིན་ན་ད། ནེ་གོང་ཞེས་པ་འདི་ཡང་ན། གཞིས་གོང་ཟེར་ཕལ་ཆེར་ཡིན་ན་ད། རྒྱ་ཡིག་ཐོག་བཤད་ན་ང་ཚོ་ཡིན་ན་རེབ་གོང་ཟེར་ད་འདི་རེད་ཟེར་གི། ཁ་སང་འདི་རིང་གི་ཡིན་ན་ད། ང་ཚོ་སློབ་གྲྭ་གི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ན་ངོ་མ་ཡིན་ན་ད། ལོ་རབས་80གི་ནང་དེ་ལ་ཡིན་ན་ད། པེ་ཅིན་ནས་ཡོང་ནོ་གི་ལི་ཝུན་ཧྲི་ཟེར། སྐུ་ཞབས་ལི་ཝུན་ཧྲི་གིས་བྲིས་ནོ་གི་ཡིག་ཆ་བཟོ་ནི་རེད། དེ་ནང་ད། རེབ་གོང་གི་ས་ཆ་འདི་རྒྱ་གི་ཧན་རྒྱལ་རབས་སྐབས་དུས་བྱུང་ལབ་གི་ཟེར་ནི་འདི་ཡིན་ན་ད། ཞིག་སྔ་གི་ཟེར། དེ་ནོ་རྐྱེན་གི་ད། ཙིག་ཟིག་སྔ་གི་རེབ་གོང་འདི་ཡིན་ན་ད། དེ་ནང་ད་ད་གི་ལ་ལ་གི་རེབ་གོང་ཞེས་པ་མྱིང་འདི་ཏུན་ཧོང་ཡིག་ཆ་ལ་སོགས་པ་གནའ་གི་བཙན་པོ་སྐབས་བྲིས་ནོ་ཡིག་ཆ་ན་ཡོད་ནི་ཡོད་ནི་མ་རེད་ཟེར་ཡ་འདི་ཡིན་ན། ད་ཕལ་ཆེར་དོགས་པ་བསྟན་འོང་ད། དེ་ནོ་རྐྱེན་གི་ད་འདི་ཡོད་གི་དྲང་ཤོད་ར་ཡིན་ན་ད། ད་གི་འདི་ཏུན་ཧོང་གི་དངོས་མིང་བཤམས་སྟོན་ཁང་ན་བཞུགས་བཏང་ནོ་གི། བཞུགས་ནོ་གི་ད་གི་འདི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ་འདི་ཐིག་328བྲིས་འདི་ཡིན་ན་ད། འདིའི་འགྲམ་དུ་ན། རེབ་གོང་དྲོན་ལ་སྟོང་བྲིས་ཡོད་ནི་རེད། དེ་འཕྲོ་ནས་ད་གི་བན་དེ་ཆེན་པོ་དཔལ་གྱི་སྤྱན་སྔར་རེབ་གོང་མདོ་བཙན་དང་ནང་བཙན་ལགས་ཀྱི་ཆུ་གསོལ་བ་ཟེར་དེ་མོ་བཟོ་བཏང་སྟེ། ཆུ་གསོལ་བ་ཟེར་དེ་མོ་བཟོ་བཏང་སྟེ། དེ་ནོ་རྐྱེན་གི་ད་འདི་ཙི་གེ་བཤད་པ་གཏོང་དགོས་གི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་ཕྲག་བརྒྱ་པ་འདི་གང་གི་སྐབས་བརྒྱབ་ནི་རེད་ཟེར་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་བརྒྱབ་ནི་རེད། ན་བློན་པོ་ད་གི་འདི་དཔལ་གྱི་ཡོན་ཏན་ཞེས་པ་འདི་ནམ་གི་སྐབས་རེད་ཟེར་ན། ཁྲི་སྲོང་ལྡེ་བཙན་ར་ཁྲི་རལ་པ་ཅན་ལ་སོགས། ཁྲི་སྲོང་ལྡེ་བཙན་མ་རེད། ཁྲི་ལྡེ་སྲོང་བཙན་ར་ད་གི་འདི་ཁྲི་རལ་ཅན་སྐབས་ཀྱི་བློན་པོ་རེད་འདི་ཡིན་ན་ད། དེ་ནོ་རྐྱེན་གི། ད་གི་འདི་དཔལ་གྱི་ཡོན་ཏན་གི་སྐབས་དེ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ་འདི་མེད་སོང་བའི་དཔེ་ཆ་འདི་ཡིན་ན་སྐབས་དེ་ལ། དེ་གཞུག་ནས་བསྒྱུར་ནི་ཟེར་ན། ཨོ་ད་འགྲིག་མེད་ཀ། མྱི་སྔ་ན་བྱུང་ལ་འོག་གི། བློན་པོ་སྔ་ན་བྱུང་ལ་འོག་གི། དཔེ་ཆ་གཞུག་ནས་བསྒྱུར་ནི་རེད་ཟེར་ང་ཚོ་དོགས་པ་ཡོང་གི། ད་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་ཕྲག་བརྒྱ་པ་འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་དེ་ལ་བཻ་རོ་ཙ་ན་བསྒྱུར་ར་ཟེར་གི་ནང་རེད། དེ་ནས་གཞུག་གི་མར་མར་ཡོང་རེད། རྒྱལ་པོ་ཁྲི་ལྡེ་སྲོང་བཙན་ར་ཁྲི་རལ་ཅན་སྐབས་ཀྱི་ད་བོད་ཀྱི་ཆོས་སྲིད་གཉིས་ཀའི་ཆ་ཡིན་བཤད་ན་བློན་པོ་ཧ་ཅང་ང་ཚོ་ཡིན་ན་སྐད་གྲགས་ཆེ་ཡ། ཁོ་ན་ལྷ་ས་གཙུག་ལག་ཁང་མདུན་གྱི་རྡོ་རིང་ངོས་སུ་ཡང་། ད་གི་མཇལ་དུམ་གི་ངོས་སུ་བློན་པོ་ནང་ཐང་ཐོག་མ་དེ། ད་གི་འདི་བན་དེ་ཆེན་པོ་དཔལ་གྱི་ཡོན་ཏན་འདི་བཞག་གོ་ག། དེ་ནོ་རྐྱེན་གི་ཁྲི་ལྡེ་སྲོང་བཙན་ར་ཁྲི་རལ་ཅན་གི་སྐབས་ཀྱི་བློན་པོ་ཞིག་ཧ་ཅང་སྐད་གྲགས་ཆེན་པོ་ཡིན་ནོ་རྐྱེན་གི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་ཕྲག་བརྒྱ་པ་འདི་སྔོན་ན་བྱུང་ཡིན། ཤེས་ག། བན་དེ་ཆེན་པོ་དཔལ་གྱི་ཡོན་ཏན་འདི་གཞུག་ནས་བྱུང་ནོ་རྐྱེན་གི་ད། ད་དེའི་འགྲམ་དེ་ལ་ང་ཚོ་ཡི་གེ་བྲིས་ཡ་བཟུང་འདི་གོ་རིམ་ལྟར་བལྟས་ན་དེ་ཐོ་ཐུག་ནི་གི་ད་ཡིན་ན། དེ་ནོ་རྐྱེན་གི་ད་ཏུན་ཧོང་གི་ཡིག་ཆ་གི་ནང་དུ་ད་ཡོང་ནི་མ་རེད། ཡིན་ན་ཏུན་ཧོང་གི་ཡིག་ཆ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་ཕྲག་བརྒྱ་པ་གི་འགྲམ་དེ་ལ་རེབ་གོང་དྲོན་ལ་ཞེས་པ་འདི། རེབ་གོང་མདོ་བཙན་ཞེས། ད་ཕལ་ཆེར་ཡི་གེ་ཆ་ཞིག་འདུག་ད་ཡིན་ད། རེབ་གོང་ཞེས་པའི་ཡིག་འབྲུ་གཉིས་པོ། རེབ་གོང་ནས་དར་རྒུད་ཀྱི་ལོ་རྒྱུས་ལ་འབྲེལ་བ་གལ་ཆེན་ལྡན་པས། ང་ཚོས་འབྲེལ་ཡོད་ཆེད་མཁས་མི་སྣ་དང་མཁས་པ་གང་མང་ལ་སྐུ་བཅར་འདྲི་གསལ་བྱས་པ་ཡིན་ཞིང་། ང་ཚོ་མི་ཚོགས་མང་པོའི་དཀྱིལ་དང་མཐའ་ཡས་པའི་རྩྭ་ཐང་ལ་སོང་བར་མ་ཟད། རང་བྱུང་ཁམས་ཀྱི་པང་དུ་རང་དབང་གིས་ཞབས་བྲོ་འཁྲབ་པའི་རྣམ་པ་ཡང་མཐོང་། དེར་མ་ཟད། དྲུག་པའི་ཀླུ་རོལ་གྱི་ལྷ་མཆོད་ཀླུ་མཆོད་བྱེད་པའི་ཆོ་ག་ཡང་དངོས་སུ་མཐོང་ཞིང་། རྟ་རྒྱུག་པ་དང་བག་ཕེབས་ངང་ཁམས་སངས་བྱེད་པ། ཤིང་ཁང་གྲུ་བཞི་དང་ཁང་བརྩེགས་མཐོན་པོ། ཕར་འགྲོ་ཚུར་འོང་གི་མི་ཚོགས་མང་པོ་བཅས་ཀྱི་ཁྲོད་ནས་རིག་གནས་ཀྱི་རིན་ཐང་ཅི་དང་གང་ཞིག་བཙལ་བའི་ཞོར་དུ། མཚན་གཞུང་གི་ལྷིང་འཇགས་ཁྲོད་ནས་ས་གནས་མང་ཚོགས་དང་ལྷན་དུ་སྐོར་བྲོའང་འཁྲབ་པ་ཡིན། རྒྱལ་ཁབ་ཕྱི་ནང་གི་ཡུལ་སྐོར་བ་གང་མང་ཞིག་རེབ་གོང་དུ་འཛུམ་གྱིས་བལྟས་ཤིང་སྤྲོ་བས་ཁེངས་ཡོད་པ་སོགས་མཐོང་ཚེ། རེབ་གོང་གསེར་མོ་ལྗོངས་ནི་རང་གི་ཕ་ས་ཕ་ཡུལ་དང་འདྲ་བར་སྙིང་ཉེ་བའི་ཚོར་བ་ཞིག་ངང་གིས་སྟེར་བར་བྱེད། བགྲང་བྱ་སྟོང་ཕྲག་དུ་མའི་ཁྲོད་དུ། རེབ་གོང་ཞེས་པའི་མིང་འདིས་རིག་པ་འབྱུང་བའི་གྲོང་ཁྱེར་དུ་གྲགས་པ་འབར་བར་བྱེད་པ་ལ་ནུས་པ་གལ་ཆེན་བཏོན་ཞིང་། མདོ་སྨད་རིག་གནས་ཀྱི་གཏེར་མཛོད་ཆེན་མོ་རོང་བོ་དགོན་ཆེན་བདེ་ཆེན་ཆོས་འཁོར་གླིང་གི་སྐྱེས་བུ་དམ་པ་གནམ་གྱིས་ས་བཀབ་པ་ལྟ་བུ་གང་མང་གི་སྐུ་དྲིན་དང་། དུས་ཚོད་ཀྱི་འགྱུར་བའི་ཁྲོད་དུ། འཕེལ་རྒྱས་ཀྱི་གོ་རིམ་རབ་དང་རིམ་པར་བརྒྱུད་ཡོང་བའི་རྐྱེན་གྱིས། དགོན་སྡེའི་རིག་གནས་ཀྱི་འཕེལ་རྒྱས་ཀྱི་རླབས་རྒྱུན་དམངས་ཁྲོད་དུ་འཕྱུར་བ་དང་། དམངས་ཁྲོད་ཀྱི་རིག་གནས་རྣམ་པ་ལ་ཚུགས་ཐུབ་ཀྱི་ཁྱད་ཆོས་གསར་བ་བསྣན་པར་བྱས། ལྷག་པར་དུ་ཐང་གའི་རིག་གནས་སྒྱུ་རྩལ་གྱི་ཕྱོགས་ལ་བསམ་བློའི་རིན་ཐང་བླ་མེད་ཀྱིས་ཕྱུག་པར་བརྒྱན་ནས། ཞིབ་འཇུག་གི་རིན་ཐང་ཡོད་པ་དང་སྒྱུ་རྩལ་གྱི་མཛེས་པས་ཁེངས་པ། སློབ་གསོ་ཡི་ནང་དོན་དང་ལྡན་པར་བྱས་པ་སོགས། བོད་ཀྱི་རིག་པའི་གནས་བཅུའི་བང་མཛོད་དུ་བཟོ་རིག་པའི་རིན་ཆེན་ནོར་བུ་སྔ་ན་མེད་པ་ཞིག་ཕྱི་རབས་སྐྱེ་བོ་དག་གི་བགོ་སྐལ་དུ་བསྩལ་ནས་ཡོད་དོ། ད་ལྟ་རེབ་གོང་གི་ཐང་ག་ནི་རྒྱལ་ཁབ་རིམ་པའི་དངོས་པོ་མ་ཡིན་པའི་ཤུལ་བཞག་རིག་གནས་ཀྱི་གྲས་སུ་ཚུད་ནས། འཛམ་གླིང་གི་སྒྱུ་རྩལ་གར་སྟེགས་སྟེང་དུའང་སྒྱུ་རྩལ་གྱི་མཛེས་པ་ཅི་དགར་ངོམ་ཆོག་པ་འདིས་ནི། རེབ་གོང་མི་དམངས་ཀྱི་ཞུམ་པ་མེད་པའི་སྙིང་སྟོབས་དང་ཁྱད་དུ་མཚར་བའི་བློ་གྲོས་མཚོན་ཐུབ་ལ། ང་ཚོའི་ཐེངས་འདིའི་འགྲུལ་བཞུད་ལ་ཡང་སྔ་ན་མེད་པའི་སྤྲོ་བ་དང་རིན་ཐང་གཞན་ཞིག་ངང་གིས་ལྡན་པར་བྱས། དེ་རིང་བུང་བ་མེ་ཏོག་ལ་འཁོར་འདྲའི་རྒྱལ་ཁབ་ཕྱི་ནང་གི་འགྲུལ་བཞུད་པ་གང་མང་གིས། རེབ་གོང་ཡུལ་གྱི་སྣ་མང་ཕུན་ཚོགས་ཀྱི་རིག་གནས་ལ་ཞིབ་འཇུག་དང་སློབ་སྦྱོང་བྱ་བཞིན་ཡོད་ཅིང་། རེབ་གོང་གི་རིག་གནས་ནི་ཆོས་ལུགས་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ངེས་ཅན་ཞིག་གི་འགྲེལ་བཤད་མེད་ན་དེ་འདྲའི་གོ་སླ་མོ་ཞིག་ག་ལ་ཡིན། ཡིན་ཡང་། ད་ལྟ་རེབ་གོང་ཞེས་པའི་ཡིག་འབྲུ་འདི་གཉིས་པོ་འཛམ་གླིང་གི་ཡུལ་གྲུ་ཀུན་ཏུ་ཁྱབ་ཡོད་པ་དང་། རེབ་གོང་སྒྱུ་རྩལ་ཞེས་པའི་ཁྱད་ནོར་འདི་ཡང་འཛམ་གླིང་རིག་གནས་ཀྱི་གར་སྟེགས་ཐོག་ཏུ་རྩ་བ་བརྟན་ཅིང་རྩེ་མོ་བཅས་ནས་ཡོད་དོ།